དེ་ཡང་ད་ཁྱེད་རང་ཚོ་དེ་འབྲེལ་ཡོད་ཀྱི་མོན་པའི་ཡུལ་པ་དེ་དེ་ལག་པ་རྐྱོང་ད། ད་དེ་ནས་ད་འབྲུག་པ། འབྲུག་པ་དེ་དེ་ཡང་ལག་པ་རྐྱོང་ད། ཨོ་ཡ། ཡ་ཐུགས་རྗེ་ཆེ། ཡ་ད་དེ་རིང་དེ་ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་བྱས་པ་རེད། ཁྱེད་རང་ཚོ་པའི་དངོས་གནས་དད་པ་དང་ལྡན་པ། དངོས་གནས་ཅིག་གི་ད་དམ་ཚིག་ལ་རྒྱ་གཡོ་མེད་པ་བྱས་བྱས། ང་ཞེ་དྲག་དགའ་པོ་བྱུང་། དོན་གྱི་ཞེ་དྲག་ཆེན་པོ་འདུག་ཞེ་དྲག་དགའ་པོ་བྱུང་། ད་ཁོ་བླ་མ་དང་སློབ་མ་འཕྲད་དུས་ཙང་ནས་གང་ལྟར་ལས་སུ་བྱ་བ་འདི་ད་ཆོས་བཤད་ཡ་དེ་རེད། ཨ་ནི་ངས་ནམ་རྒྱུན་ད་ཆོས་བཤད་བྱས་ནས་ནམ་སང་ཅིག་ག་ཟེར་རེད་ད། དལ་འབྱོར་དོན་ཆེན་རྙེད་དཀའ་བཤེས་གཉེན་བསྟེན་ཚུལ་ཟེར། དེ་ཚོ་དྲན་འགྲོ་སྟངས་ཅིག་ད་ག་རེད། རེད་དེ་ཡིན་ནའི་སྔོན་ལ་ནང་ཆོས་ངོ་སྤྲོད་བྱས་ནས། ནང་པའི་ཆོས་ཀྱི་ཁྱད་ཆོས་དེ་ནང་པའི་ལྟ་གྲུབ་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་། ཆོས་རྐྱང་རྐྱང་གི་ཐོག་ནས་བཤད་པ་ཡིན་ན། ཕལ་ཆེར་ཚན་རིག་པ་མཉམ་དུ་འབྲེལ་བ་ཞེ་དྲག་བྱེད་ཐུབ་ཀྱི་མ་རེད། ནང་པའི་ལྟ་གྲུབ་བཤད་ཡོང་དུས་ཙང་ནས་ཚན་རིག་པ་དང་འབྲེལ་བ་ཞེ་པོ་ཅིག་ཡོང་ཐུབ་ཀྱི་འདུག་དད་པ་བྱས། ཅིག་རང་གི་སྟོན་པ་ལ་ཡང་སྨོན་ལམ་བརྒྱབ་བསྡད་ཡ་གཅིག་པོ་གིས་འགྲིག་གི་ཡོད་ན། བཀའ་འགྱུར་པོ་ཏི་རྒྱག་དགོས་མ་རེད། ངས་ཆོས་ལུགས་ཚང་མ་ལོག་ལ་ངས་དད་པ་བྱེད་ཀྱི་ཡོད། དད་པ་ཟེར་བ་ལ་གུས་ཞབས་བྱེད་ཀྱི་ཡོད། དད་པ་དང་གུས་པ་གཉིས་དབྱེ་བ་ཕྱེ་བྱས། དད་པ་སོ་སོའི་ཆོས་ལ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་བྱེད་བསྡད་ཀྱི་ཡོད། རེད་དེ། ལྟ་གྲུབ་དང་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཅིག་སྟོན་པ་གཞན་དག་ཚོས་ཨ་ནི། གསུང་གླེགས་བམ་ཅིག་དཔེར་ན་བའི་བལ་བཟོ་འདྲ་པོ་ཏི་གཅིག་རེད་བ། ཨ་ནི་ཀོ་རཱན་བཟོ་འདྲ་པོ་ཏི་གཅིག་བཟོ་འདྲ་འདུག་ག་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་བཤད་ཡོང་དུས་ཙང་ནས་པོ་ཏི་100་ཙམ་ཞིག་འདུག་ག་ས་འདི་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་དེ་འགྲེལ་བཤད་ཞེ་པོ་ཞིག་རྒྱུ་མཚན་ཞེ་པོ་བཤད་བྱས་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གཙོ་བོར་གྱུར་པའི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་གཞུང་མང་པོ་ཅིག་མཛད་བཞག་པ་དེ་གི་འགྲེལ་པ་ཀླུ་སྒྲུབ་ཡབ་སྲས་ནས་བཟུང་བ་ཅིག་གིས་ད་མཁས་པའི་དབང་པོ་ཚོས་མཛད་བཞག་པ་དེ་པོ་ཏི་200་སྐོར་ཞིག་འདུག་ག་ཨ་ནི་བོད་ལ་སངས་རྒྱས་ཀྱི་ཆོས་དར་ནས་བོད་ཀྱི་མཁས་པས་ད་བཀའ་འགྱུར་བསྟན་འགྱུར་གྱི་ཞིག་གི་དགོངས་འགྲེལ་བརྩམས་བཞག་པ་དེ་ཕལ་ཆེར་པོ་ཏི་ཕལ་ཆེར་ཁྲི་གཉིས་གསུམ་ཞིག་འདུག་ག་བྱས་ཙང་ང་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཁ་སང་ཁ་ཉིན་ད་ཉི་མ་གསུམ་གྱི་རིང་ལ་ངས་ཅིག་འགྲེལ་བཤད་རུ་རྒྱབ་བྱས་འདུག་ས་རེད། ད་ཁྱེད་རང་ཚོས་ཨོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་ལ་བརྟེན་ནས་བློ་ལ་འགྱུར་བ་འགྲོ་དགོས་ཡ་ཅིག་ཡིན་པ་ཅིག་ཁྱེད་རང་ཚོ་ད་ཤེས་པའི་ཐོག་ནས་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ལ་སློབ་སྦྱོང་བྱེད་ཡ་དེ་ད་གལ་ཆེན་པོ་ཡིན་དུས་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོ་ནང་ཚགས་ཡིན་ནའི་ཅིག་ཆོས་སྐོར་ལྟ་གྲུབ་སྐོར་ལ་བགྲོ་གླེང་དེ་འདྲ་བྱས། ཡང་ཅིག་དེ་ཡང་ད་རྟ་དབང་དགོན་པས་མཚོན་པའི་ཅིག་གཡས་གཡོན་དགོན་པ་ཁག་ཚོ་ནས་ཅིག་སློབ་ཁྲིད་གནང་མཁན་དེ་འདྲ་ཡོང་གི་རེད། དོ་སྣང་བྱེད་ཤོག་ཨ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་འདྲ་གསུངས་འདུག་ག་རིག་པ་ནང་པར་འཆི་ཡང་བསླབས། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ཟེར། དཔེར་ང་ཆ་བཞག་ན་ད་ལོ་82་སླེབས་ཀྱི་ཡོད་རེད། ང་རང་སློབ་ཕྲུག་ཡིན་བསམ་བསྡད་ཀྱི་ཡོད་ད། པ་ར་ག་དུས་བྱུང་ནས་དཔེ་ཆ་ཀློག་བསམ་བློ་བཏང་སློབ་སྦྱོང་བྱེད་བསྡད་ཀྱི་ཡོད། དེར་བརྟེན་ཁྱེད་རང་ཚོ་འབྲུག་ནས་ད་དོན་གཉེར་ཆེན་པོ་བྱས་ནས་ད་ཡོང་བསྡད་པ་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ངས་ཁྱེད་རང་ཚོར་དམིགས་བསལ་གྱི་འཚམས་འདྲི་ཡོད་ད། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ཅིག་རང་དབང་གི་རྒྱལ་ཁབ་ནང་ལ་ཕལ་ཆེར་འབྲུག་པ་ཆོས་ལྡན་གྱི་རྒྱལ་ཁབ་ཕལ་ཆེར་གཅིག་པུ་ཆགས་བསྡད་པ་བཟོ་ཅིག་རེད་ད། ཨ་ནི་ང་རང་ཚོ་འབྲུག་དང་བོད་སྔ་མོ་ནས་ཁྱིམ་མཚེས་རེད། སྐབས་རེ་ཡང་འཁྲུག་པའི་ཏོག་ཏོག་རྒྱབ་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ད་དངོས་གནས་དཔེ་ཅིག་བུ་རྒན་གཞོན་བཟོ་ཅིག་བསྡད་ཀྱི་ཡོད་རེད་ད། སྤུན་རྒན་གཞོན་བཟོ་ཅིག་བསྡད་པ་རེད། ས་དེ་འདྲ་ཡིན་དུས་ད་འབྲུག་རྒྱལ་ཁབ་ཅིག་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཅིག་ལུང་པ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་དེ་དང་ཆབས་ཅིག་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཅིག་ད་ལམ་དང་ལུགས་སྲོལ་ལྟ་བུ་མ་ཡིན་པ། ཆོས་ཡག་པོ་ཅིག་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བར་སྐབས་ཨ་མདོ་འབྲུག་ནས་ཅིག་བཤད་གྲྭ་ཆེན་པོ་དེ་འདྲས་ལ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བཤད་གྲྭ་ཆེན་པོ་དེ་འདྲས་ད་བོད་པ་བཙན་བྱོལ་བའི་ནང་གི་དེ་འདྲས་ལ་ཡ་འབྲུག་གི་སློབ་གཉེར་བ་དེ་འདྲས་དགའ་རབ་མཐོང་ཡག་འདུག་ག་དེ་ཚོ་ཞེ་དྲག་ཡག་པོ་རེད། ག་ཚད་ད་སློབ་གཉེར་ཤུགས་ཆེན་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་རྗེས་མ་མཇལ་ཡོང་།